ད་རེས་སྐབས་སུ་བབ་པ་ང་ཚོ་མ་ཎི་དུང་སྒྲུབ་བྱེད་ཡག་གི་ད་འགོ་ཚུགས་ཀྱི་ཡོད་རེད། ཨ་ནི་མ་ཎི་ཡག་པོ་ཅིག་བསགས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས་པ་དང་ཆབས་ཅིག་གཙོ་བོ་ཨ་ནི་སྙིང་རྗེའི་ལྷ་ཡིན་དུས་ཙང་ནས་ད་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱས་ནས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཚང་མས་ཨ་ནི་མ་གཞི་བོད་པ་སྤྱིར་བཏང་གི་མི་དང་བསྟུན་ན་ང་ཚོ་བོད་པ་ཚོ་འཛུམ་ཤིག་ཤིག་རུ་ཅིག་ཁོ་ཡོད་རེད། ད་དེ་ང་ཚོ་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ཡག་ད་ང་ཚོ་མི་རབས་གསར་པ་ཡོང་མཁན་ཚོ་རེད། བོད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་བ་ད་དེ་ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་འདུག་པ་སེམས་ལ་ཕར་འཇགས་ཐུབ་པ་ཅིག་གི་ཨ་ནི་ཚང་མས་གནང་ཤོག་ཨ་ནི་ང་ཚོ་མ་ཎི་བསགས་ཡག་གི་ཚིག་ཙམ་མ་ཡིན་པ་དོན་དག་ཅིག་གི་གཞན་ཕན་གྱི་བློ་དེ་ཡག་པོ་ཞིག་བསམ་བློ་བཏང་ལག་ལེན་གྱི་ཐོག་ནས་ཡིན་ནའི་འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡག་གཞན་ལ་བརྣག་སེམས་གནོད་སེམས་དེ་འདྲས་མི་བྱེད་ཡག་འོ་ད་དེ་ཡིན་དེ་ང་ཚོ་བོད་པའི་གོམས་གཤིས་རེད་ལ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་རྟགས་མཚན་རུ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མས་ང་ར་ཐེ་བའི་ང་ཚོ་ཚང་མ་ལོ་ཨ་ནི་ཧུར་ཐག་པ་དག་གནང་ཤོག་ཨ། ཨ་ནི་ད་དེ་མ་ཎི་དུང་སྒྲུབ་ཀྱི་ཨ་ནི་སྙིང་པོ་རུ་དེ་བྱང་ཆུབ་སེམས་བསྒོམས་ནས་ཡག་པོ་བསམ་ད་ད་དེ་རེད། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་ཚོ་བོད་ལ་ཡ་ཨ་ནི་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་དེ་ཡི་དེ་ཡག་པོ་ཅིག་མཇལ། ང་རྟག་པར་དེ་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཡི་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་རེས་འཕགས་པ་སྤྱན་རས་གཟིགས་ཀྱིས་ད་གང་ལྟར་གསོལ་བ་བཏབ་ནས་ད་ང་ཚོ་མ་ཎི་དུང་སྒྲུབ་བྱེད་ཀྱི་ཡོད་རེད། ཨ་ནི་ཚང་ཁ་ནས་ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཚིག་ཙམ་བརྗོད་པ་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས། ཨ་ནི་དེའི་ཐོག་ལ་བསམ་བློ་བཏང་ཐུབ་ན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་དེ་འདྲའི་གི་ད་ཐབས་ཤེས་ཟུང་འབྲེལ་གྱི་ད་གང་ལྟར་བློ་སྦྱང་ཡག་དེ་ཡི་དེ་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གི་ཚང་མས་ཨ་ནི་གཟབ་གཟབ་གནང་ཤོག་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། འོ་ད་ཁྱེད་རང་ཚོ་ག་ད་ངའི་ཆོས་གྲོགས་རེད། འོ་ཚང་མས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཚང་མས་ཨ་ནི་ཧུར་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།